Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རེས་གཟའ་པ་སངས་དགོང་དྲོ་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་གཟའ་འཁོར་འདིའི་སྐབས་ཨ་རིའི་ནང་དུ་ཉེ་སྔོན་ཨ་རིའི་སྲིད་འཛིན་རྗེས་མའི་འོས་མིར་གཏན་འཁེལ་བ་རྣམ་གཉིས་ཀྱིས་ཕྱི་ཟླ་11ནང་གི་འོས་བསྡུ་ཐོབ་རྒྱུའི་དྲིལ་བསྒྲགས་ལས་འགུལ་ཤུགས་ཆེ་དང་། དེ་འབྲེལ་རྩོད་གཞི་དང་ཁ་གཏད་ཀྱི་གནད་དོན་ཁག་ཅིག་བྱུང་བའི་སྐོར་དང། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གནང་མཁན་གྱི་ཁྲིམས་རྩོད་པའི་སྤྱི་ཁྱབ་ཞིག་ལ་ལོ་7གྱི་བཙོན་ཆད་གསལ་བསྒྲགས་བྱས་པའི་སྐོར། བྱང་ཀོ་རི་ཡ་ཡིས་མེ་ཤུགས་འཕུར་མདེལ་མཚོན་ཆའི་ཚོད་ལྟ་མུ་མཐུད་པ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ནས་ཁ་གཏད་གནང་དོན་ཐད་ལ་ཞལ་མ་མཐུན་པའི་གནས་ཚུལ་ཐོན་པ་སོགས་གཟའ་འཁོར་འདིའི་སྐབས་ཀྱི་བོད་དང་འཛམ་གླིང་གི་གསར་འགྱུར་ཁག་ཅིག་སྙན་སེང་ཞུ་གི་ཡིན། གཟའ་འཁོར་འདིའི་སྐབས་ཨ་མི་རི་ཀའི་སྲིད་འཛིན་རྗེས་མའི་འོས་བསྡུའི་བརྒྱུད་རིམ་ཐད་གནས་ཚུལ་ཁག་ཅིག་བྱུང་བར། རི་པབ་ལི་ཀན་སྲིད་དོན་ཚོགས་པའི་ཨ་རིའི་སྲིད་འཛིན་ལ་འོས་མི་སྐུ་ཞབས་ཌོ་ནལ་ཊམ་ལ་རང་གི་ཚོགས་པའི་ཁོངས་མི་ནས་ཀྱང་སྐྱོན་བརྗོད་བྱུང་བ་དང་། ཡང་ཁོང་གི་དོ་ཟླ་བ་ཌེ་མོ་ཀེ་རེ་ཊིག་སྲིད་དོན་ཚོགས་པའི་ཨ་རིའི་སྲིད་འཛིན་ལ་འོས་མི་ལྕམ་ཁི་ལིན་ཊོན་ལ་སྐུ་ཞབས་ཊམ་གྱིས་སྐྱོན་བརྗོད་དྲག་པོ་སྤེལ་བ་སོགས་ཀྱི་གནས་ཚུལ་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ད་ལོ་ཌེ་མོ་ཀེ་རེ་ཊིག་སྲིད་དོན་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་ཧི་ལ་རི་ཁི་ལིན་ཊོན་དང་། རི་པབ་ལི་ཀན་སྲིད་དོན་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་སྐུ་ཞབས་ཌོ་ནལ་ཊམ་གཉིས་ཀ་ཨ་རིའི་སྲིད་འཛིན་ལ་འོས་འདེམས་ཡོང་དོན་འབད་པ་གཉིས་ཀ་སྐབས་དང་པོ་ཡིན་པ་དང་། སང་ཕོད་ཕྱི་ལོ་2016ནས་ལོ་4འི་རིང་གི་ཨ་རིའི་སྲིད་འཛིན་གྱི་གནས་དེ་ཐོབ་པར་འོས་བསྡུའི་འཐུས་ཚོགས་538ནས་270ལོན་པའི་མང་མོས་ཐོབ་ཐབས་ལ་འོས་མི་རྣམ་པ་གཉིས་ཀྱིས་ཨ་རིའི་མངའ་སྡེ་འདྲ་མིན་དུ་ད་ལྟ་རང་གི་དྲིལ་བསྒྲགས་སྤེལ་བཞིན་པའི་སྐབས་ཡིན་པ་དང་། གཟའ་འཁོར་འདི་སྐབས་སྐུ་ཞབས་ཌོ་ནལ་ཊམ་ལ་ངལ་ཞིང་དུབ་པའི་དུས་ཅིག་བྱུང་ཀྱང་། ཁོང་གིས་རྒྱལ་ཁ་ཐོབ་ཤག་ཡིན་པ་ནན་བརྗོད་གནང་། So I just want to tell you the campaign is doing really well. It's དྲ་རྒྱ་བརྒྱུད་དེ་གཟའ་འཁོར་འདི་སྐབས་ཀྱི་མང་ཚོགས་ཀྱི་བསམ་ཕྱོགས་ཞིབ་འཇུག་དེ་འདྲའི་ནང་སྐུ་ཞབས་ཊམ་ལ་མོས་པ་ལྕམ་ཁི་ལིན་ཊོན་ལས་ཉུང་ང་ཐོན་པ་དང་། དེ་ལྟར་གྱི་རྒྱུ་རྐྱེན་ནི་2004ལོར་ཨི་རག་ཏུ་གཏོར་རྒོལ་འོག་གྲོངས་པའི་ཨ་རིའི་དམག་མི་ཞིག་གི་ཕ་མ་ཨ་རིའི་རྒྱལ་འབངས་ཁ་ཆེ་བ་ཁ་ཛིར་ཁཱན་དང་ག་ཛ་ལ་ཁཱན་གཉིས་ཀྱིས་སྐུ་ཞབས་ཊམ་ལ་སྐྱོན་བརྗོད་ཞུས་པའི་གཏམ་བཤད་དེ་སྐུ་ཞབས་ཊམ་གྱིས་རྗེས་དེད་དེ། དམའ་འབེབས་ཀྱི་ཚིག་མཛོད་གཟའ་འཁོར་འདིར་ཡང་བསྲིངས་བ་དང་། དེ་འདྲར་ཁོང་རང་གི་ཚོགས་པ་རི་པབ་ལི་ཀན་གྱི་གྲོས་ཚོགས་ཚོགས་གཙོ་ཕོལ་རཱཡན་དང་ཨ་རི་ཛོ་ནའི་གྲོས་ཚོགས་འཐུས་མི་ཇོན་མེ་ཁེན་སོགས་པས་དགག་བྱའི་རྣམ་འགྱུར་སྟོན་སྐབས། We not only have to respect, བློས་གཏོང་མཁན་གྱི་ནང་མི་ཚོ་ལ་ང་ཚོས་གུས་ཞབས་ཙམ་མིན་པར་བརྩེ་བ་དགོས་པ་རེད། སྐུ་ཞབས་ཊམ་གྱི་འཁོན་ལན་ཚུལ་ལ་སྐུ་ཞབས་རཱཡན་དང་མེ་ཁེན་གཉིས་ཀྱིས་འོས་འདེམས་བསྐྱར་མར་རྒྱབ་སྐྱོར་ཞུ་རྒྱུར་ཁས་མ་ལེན། དེ་འདྲའི་ཞིག་ལ། ཁོང་གི་འོས་བསྡུའི་ལས་བྱེད་དང་དེ་བཞིན་རི་པབ་ལི་ཀན་ཚོགས་མི་གཞན་ལ། སྐུ་ཞབས་ཊམ་གྱི་སྨྲ་བརྗོད་རྣམས་ཐབས་ཇུས་དང་བརྗོད་བྱ་གཞིར་བཟུང་རྗེས་སུ་མཐུན་པ་ཞིག་གནང་བ་ཁོང་ལ་ནུས་པ་མེད་པ་ལྟ་བུ་མངོན་པའི་གཞི་སུན་སྐྱེས་པའི་གསར་འགྱུར་ཁག་ཅིག་ཐོན་ཡོད་པ་རེད། དོ་ཟླ་བ་ཌེ་མོ་ཀེ་རེ་ཊིག་སྲིད་དོན་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་ལྕམ་ཁི་ལིན་ཊོན་གྱིས་ཊམ་ལ་ཁམས་གཤིས་དང་གཤིས་སྤྱོད་རང་ནས་སྲིད་འཛིན་གྱི་རྣམ་དཔྱོད་མེད་པ་སྤེལ་གནང་བར། That Donald Trump is unqualified to be president and unfit to be ཌོ་ནལ་ཊམ་ནི་སྲིད་འཛིན་བྱ་རྒྱུར་འོས་ཆོས་གཏན་ནས་མ་ཚང་པ་ཞིག་ཡིན་པ་མ་ཟད། དམག་དོན་སྤྱི་ཁྱབ་ཆེན་མོ་བྱ་རྒྱུར་མ་འོས་མ་འཚམས་པ་ཞིག་ཡིན་པར་ང་ལ་ཐེ་ཚོམ་རྩ་བ་ནས་མེད། རྒྱལ་ཡོངས་ཀྱི་སྲིད་འཛིན་གྱི་འོས་མི་ཆེ་གྲས་དེ་གཉིས་ནས་སུ་ལ་ཡང་དགའ་མོས་ཧྲིལ་པོ་ཞུས་པ་ཅིག་མེད་པ་གནང་བའི་སྐབས་འདིར། སྲིད་བྱུས་དང་ལྟ་གྲུབ་ཐད་ནས་སྲིད་དོན་ཚོགས་པ་ཆེ་གྲས་གཉིས་སྤྲད་པ་ལྟ་བུའི་སྲིད་དོན་ཚོགས་པ་ཆུང་གྲས་ལི་བར་ཊེ་རི་ཡན་ཟེར་བར་རྣམ་ཀུན་མ་ཐོབ་པའི་དོ་སྣང་ཞིག་ཀྱང་བྱུང་གི་ཡོད་འདུག། Wall Street དུས་དེབ་ཀྱི་ཝ་ཤིང་ཊོན་ཌི་སི་ཁུལ་གྱི་སྤྱི་ཁྱབ་ཇེ་རལ་སེབ་ལྟ་བུས་གསུངས་པར། I think there's a big desire for change. That ངས་བསམ་པ་བྱས་ན་འགྱུར་ལྡོག་ཞིག་ཡོང་བར་འདོད་འདུན་ཆེན་པོ་ཞིག་ཡོད་པ་དང་དེས་ཌོ་ནལ་ཊམ་ལ་ཕན་ཐོགས་པོ་བྱུང་བ་རེད་སྙམ་གི། ཁོང་རང་འོས་མི་ཞིག་གི་ཆ་ནས་རྒྱུན་ལྡན་དང་མ་འདྲ་བ་ཞིག་ཆགས་དུས་འགྱུར་ལྡོག་གཏོང་ཉེན་ཅན་གྱི་འོས་མི་ཆགས། འོན་ཏེ་དེ་དང་དུས་མཉམ་ལ་བློ་འཚབ་ཚད་འདྲ་འདྲ་ཞིག་བྱུང་བ་ནི་རྒྱུས་མེད་རྟོགས་རྒྱུ་དེ་ལ་སྐྲག་པ་མཚོན་སྙམ་གི། ཌོ་ནལ་ཊམ་ནི་སྲིད་དོན་གྱི་དབུ་ཁྲིད་ཞིག་གི་ངོ་བོར་ཚོང་ཟོག་དང་མ་སོང་ནས་རྒྱུས་མེད་ཞིག་རེད། སྐུ་ཞབས་ཊམ་གྱིས་དེ་རིང་རེས་གཟའ་པ་སངས་ཉིན་མངའ་སྡེ་ཨ་ཡོ་ཝ་སོགས་སུ་རང་གི་དྲིལ་བསྒྲགས་སྤེལ་གནང་གི་ཡོད་པ་དང་ལྕམ་ཁི་ལིན་ཊོན་གྱིས་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་དྲིལ་བསྒྲགས་གནང་གི་ཡོད་པ་རེད། པེ་ཅིན་ནང་གི་ཁྲིམས་རྩོད་པའི་ལས་ཁུངས་གཅིག་གི་སྤྱི་ཁྱབ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་གནང་རྒྱུ་སོགས་ཀྱི་ཐད་ལ་ཐུགས་ཁུར་ཆེ་བར་གྲགས་པ་ཞིག་ལ། རྒྱ་མིའི་སྲིད་གཞུང་མགོ་རྟིང་སློག་ཐབས་གནང་པའི་ཉེས་འཛུགས་འོག་ལོ་ངོ་7གྱི་བཙོན་ཆད་ཞིག་རྒྱ་ནག་གཞུང་གི་ཁྲིམས་ཁང་གཅིག་གིས་ཁ་ས་གསལ་བསྒྲགས་བྱས་པ་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་སྔོན་གྱི་པེ་ཅིན་ཧྥིན་རུའེ་ཁྲིམས་རྩོད་པའི་ལས་ཁུངས་འགན་འཛིན་ཀྲུའུ་ཧྲི་ཧྥིན་ལ་གཟའ་ཕུར་བུའི་ཉིན་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པའི་ནག་ཉེས་འོག་ཁྲིམས་བཤེར་བྱས་ནས་ལོ་7ལ་བཙོན་འཇུག་དང་། ལོ་5འི་རིང་ཆབ་སྲིད་ཁེ་དབང་ཕྱིར་འཐེན་བྱས་པའི་ཁྲིམས་ཐག་བཅད་པ་དང་། དེ་ནི་དམར་ཤོག་གཞུང་འདི་ཡིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་སྲིད་གཞུང་ལ་སྐྱོན་བརྗོད་བྱེད་མཁན་རྣམས་ཀྱི་ཁ་འགོག་རྒྱུའི་སེམས་ཐག་བཅད་ཡོད་པ་མཚོན་བྱེད་དུ་གྱུར་ཡོད། ཐེན་ཅིན་འབྲིང་རིམ་ཁྲིམས་ཁང་ཨང་གཉིས་པས་གཟའ་ཕུར་བུའི་ཉིན་གྱི་ཞོགས་པར། ཁྲིམས་རྩོད་པ་ཀྲུའུ་ཧྲི་ཧྥིན་ལ་ཁྲིམས་བཤེར་བྱེད་འགོ་ཚུགས་ཏེ། ཉིན་གུང་ཙམ་ལ་ཁྲིམས་ཐག་བཅད་པ་གསལ་བསྒྲགས་བྱས་ཤིང་། 通过今天的庭审，我深深地。ཀྲུའུ་ཧྲི་ཧྥིན་གྱིས་རང་སྐྱོན་ངོས་ལེན་དང་མཐོ་རིམ་ཁྲིམས་ཁང་ལ་ནམ་ཡང་ཞུ་གཏུག་བྱ་རྒྱུ་མིན་ཞེས་ཁས་ལེན་བྱས་པ་རེད་ཅེས་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་ཡོད། ཁྲིམས་རའི་ནང་ཀྲུའུ་ཧྲི་ཧྥིན་གྱི་གྲོགས་པོ་དང་ནང་མི་གཅིག་ཀྱང་སླེབས་མེད་པ་དང་། དེ་ནི་ཁོ་རང་གིས་རེ་སྐུལ་བྱས་པ་ལྟར་ཁྲིམས་ཁང་གིས་སྐད་མ་བཏང་བ་ཡིན་ཟེར། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཤར་ཨེ་ཤེ་ཡ་ཉམས་ཞིབ་འགན་འཛིན་གྱིས། ཁྲིམས་བཤེར་དེ་ནི་དྲང་བདེན་ཡིན་མི་སྲིད་ལ། ཁྲིམས་ཆད་ལྗིད་དྲགས་པ་དང་གཞན་པར་ཉེན་བརྡ་གཏོང་གི་ཡོད་ཟེར། It's a very harsh sentence, certainly, but དམིགས་ཡུལ་གཙོ་བོ་དེ་ནི་མི་སྒེར་བ་ཁག་ཅིག་གི་ཁ་བཀག་རྒྱུ་དང་ཁྲིམས་གཏུག་གི་གྱོད་གཞི་དང་དུ་ལེན་མཁན། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལས་འགུལ་སྤེལ་མཁན། དེ་བཞིན་མི་གཞན་དག་གི་ཁ་འགོག་པའི་ཆེད་དུ་ཡིན་ལ། དོན་དག་འདི་ནི་ཁྱོད་ཀྱི་མགོ་ལའང་ཡོང་སྲིད་ཅེས་ལས་འགུལ་བ་རྣམས་ལ་ཉེན་བརྡ་གཏོང་གི་ཡོད་ཅེས་གསུངས་ཡོད། དགུང་ལོ་52ལ་སོན་པའི་ཁྲིམས་རྩོད་པ་ཀྲུའུ་ལ་ཁྲིམས་བཤེར་བྱེད་ས་དེ་རུ། ན་ནིང་གི་ཟླ་7པའི་ཚེས་9ཉིན་འཛིན་བཟུང་བྱས་པའི་ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པ་གཞན་གཉིས་ལ་ཡང་བདུན་ཕྲག་འདི་གི་ནང་དུ་ཁྲིམས་བཤེར་བྱས་པ་དང་། ཁྱིམ་ཚང་དུ་ཡེ་ཤུའི་ཆོས་ཚོགས་བཙུགས་མཁན་ཧུའུ་ཧྲི་ཀིན་ལ་ལོ་7དང་ཕྱེད་ཀར་བཙོན་འཇུག་དང་། ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པ་ཚུའེ་ཡན་མིན་ལ་ལོ་4ཕྱིར་འགྱངས་ཀྱིས་ལོ་3བཙོན་འཇུག་གི་ཁྲིམས་ཐག་བཅད་པ་རེད། རྒྱ་ནག་གཞུང་གིས་ན་ནིང་གི་7པའི་ནང་ཐོབ་ཐང་ཁྲིམས་རྩོད་པ་300ཙམ་འཛིན་བཟུང་བྱས་ནས་20ལྷག་ད་རུང་མུ་མཐུད་དུ་བཀག་ཉར་བྱས་ཡོད། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་བྱང་ཀོ་རི་ཡའི་སྲིད་གཞུང་གིས་ཞི་བདེ་ལྷིང་འཇགས་ལ་འཁྲུག་རྐྱེན་སློང་མཁན་གྱི་མེ་ཤུགས་འཕུར་མདེལ་མཚོན་མདེལ་མཚོན་ཆ་མུ་མཐུད་བཞིན་པ་དེ་ལ་ཁ་གཏད་གནང་དོན་ཐད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་རྣམ་པའི་དབར་ཞལ་མ་མཐུན་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་བྱང་ཀོ་རི་ཡ་ཡིས་མེ་ཤུགས་འཕུར་མདེལ་མཚོན་ཆའི་ཚོད་ལྟ་བྱེད་སྒོ་གསར་ཤོས་དེས་བྱང་ཀོ་རི་ཡ་ཡིས་ལྷོ་ཀོ་རི་ཡ་དང་ཨ་རི་ལྷན་གཉིས་དང་མུ་མཐུད་པའི་འཐབ་རྩོད་ནང་ལ་ད་ཆ་ཉི་ཧོང་དྲངས་འདུག་གཟའ་ལྷག་པའི་ཉིན་མོ་བྱང་ཀོ་རི་ཡ་ཡིས་རང་གི་ཤར་རྒྱུད་མཚོ་ཁ་ནས་རྒྱ་མཚོའི་ནང་འཕངས་པའི་སྒྱོགས་རྡོ་གཉིས་ནས་གཅིག་ཉི་ཧོང་ཁེ་གཙང་གི་དཔལ་འབྱོར་ལས་དོན་ཁུལ་གྱི་ཆུའི་ནང་བཏང་འདུག་པ་དང་། དེ་ལྟར་ལ་རྒྱལ་སྤྱི་ནས་སྐྱོན་བརྗོད་དྲག་པོ་མ་མཛད། དེ་ལྟར་ནས་ཉི་ཧོང་དང་ཨ་རིས་འབོད་སྐུལ་ངང་གཟའ་ལྷག་པའི་ཉིན་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་འཚོགས་གནང་དགོས་པ་བྱུང་འདུག་འོན་ཏེ་བྱང་ཀོ་རི་ཡ་ཡི་དཀྲོག་རྐྱེན་ཅན་གྱི་བྱེད་སྒོ་དེ་ཚོ་ཇེ་མང་དུ་སོང་བའི་ཁ་གཏད་ལ་ལན་འདེབས་གནང་སྟངས་ཀྱི་ཐད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མི་15དེ་དག་ནང་ཁུལ་ཞལ་མཐུན་མེད་པའི་གནས་ཚུལ་ཐོན་ཡོད་པ་རེད། བྱང་ཀོ་རི་ཡའི་བྱ་གཞག་དེ་ཚོ་ནི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱི་ཟུང་འབྲེལ་ལ་ལྷོ་ཀོ་རི་ཡའི་ས་ཐོག་ལ་མེ་ཤུགས་སྒྱོགས་མདེལ་གྱི་ཨ་རིའི་འགོག་ཟོན་དབྱིན་སྐད་དུ་བདུད་རྩི་ལ་ཐར་ཞེས་པ་ཞིག་དམག་གྲར་བཀོལ་འཆར་ཡོད་པ་དེའི་ཁ་གཏད་ལ། བྱང་ཀོ་རི་ཡས་རང་གི་དྲག་ཤུགས་རྔམ་སྟོན་བྱས་པ་མཐོང་ཚུལ་ཞིག་བྱུང་བའི་ཁར། ཁག་ཅིག་གི་དབྱེ་ཞིབ་ལ་གཞིགས་ན། བྱང་ཀོ་རི་ཡས་རྒྱ་ནག་དང་ཨ་རིའི་ཉི་ཧོང་དང་ལྷོ་ཀོ་རི་ཡའི་མཐུན་ཕྱོགས་ཀྱི་མཐུན་སྒྲིལ་ལ་གས་ཆག་གཏང་རྒྱུ་དམིགས་པ་ཞིག་བརྗོད་མཁན་ཡང་བྱུང་འདུག་ཐཱར་འགོག་ཟོན་དེ་ལྷོ་ཀོ་རི་ཡའི་ས་ཐོག་བཀོད་འདོམས་གནང་པ་དེ་ལ་རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཀ་ཡིས་དགག་བྱ་བྱས་པ་དང་། འོན་ཀྱང་ལྷོ་ཀོ་རི་ཡས་ཨུ་ཚུགས་བསྐྱོན་པར་བྱང་ཀོ་རི་ཡ་ནས་མེ་ཤུགས་འཕུར་མདེལ་མཚོན་ཆའི་ཉེན་ཚབས་ཇེ་ཆེར་སོང་བའི་ཁ་གཏད་ལ་རང་གི་མི་མང་གི་སྲུང་སྐྱོབ་དོན་ལ་འགོག་ཟོན་དེ་དམག་གྲར་བཀོལ་དགོས་ངེས་ཆགས་པ་གསུངས། ཨ་མི་རི་ཀས་བཟོས་པའི་ཡར་ཐོན་ཅན་གྱི་འགོག་ཟོན་ཞིག་ལྷོ་ཀོ་རི་ཡས་རང་གི་ས་ཐོག་ལ་བཀོད་འདོམས་བྱེད་རྒྱུ་བྱས་པ་དེ་ཡིས་བྱང་ཀོ་རི་ཡའི་སྤྱོད་པ་དེ་ཚོའི་འབྱུང་རྐྱེན་ཆགས་པ་སྨྲ་བརྗོད་གང་རུང་། དངོས་ཡོད་གནས་ཚུལ་དང་རྒྱལ་རབས་ལོ་རྒྱུས་གང་ཐད་ནས་ཁུངས་ལུང་མེད་པ་ཞིག་ཡིན་པ་མཉམ་འབྲེལ་རྒྱལ་ཚོགས་ལ་ཨ་རིའི་གཞུང་ཚབ་སི་མན་ཐ་ཕ་ཝར་སི་གིས་གསུངས་པ་མ་ཚད། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་རྩ་འགེལ་བཏང་ནས་མེ་ཤུགས་འཕུར་མདེལ་མཚོན་ཆའི་ཚོད་ལྟ་བསྐྱར་ཟློས་ཡང་ཟློས་བྱས་པའི་འགན་འཁྲི་བྱང་ཀོ་རི་ཡ་འབའ་ཞིག་ལ་ཡོད་པ་གསུངས་འདུག་ལྷོ་ཀོ་རི་ཡ་རུ་འགོག་ཟོན་བཀོད་འདོམས་དེ་ལ་རྒྱ་ནག་གིས་དགག་བྱ་བྱས་པའི་གནས་ལུགས་ཀྱི་རྗེས་འབྲས་ལ། རྒྱ་ནག་དང་བྱང་ཀོ་རི་ཡ་སེམས་ཐག་ཉེ་རུ་སོང་ཞིང་ལྷོ་ཀོ་རི་ཡ་དང་དཔལ་འབྱོར་གྱི་འབྲེལ་ཐག་ཇེ་ཉུང་དུ་གཏོང་ཉེན་གྱི་བློ་འཚབ་ཞིག་ཀྱང་འཁོར་འདུག་ཉི་ཧོང་གི་རྒྱལ་སྲུང་བློན་ཆེན་ལ་ཡ་སུ་ཀུ་ནི་དམག་དོན་ལྷ་ཁང་ལ་ཀྲིག་ཅར་བཅར་མཁན་མི་རིགས་རིང་ལུགས་པ་ཞིག་ལ་མཐོང་ཚུལ་ཡོད་པ་སྐུ་ཞབས་ཐོ་མོ་མི་ཨིན་ན་ད་བསྐོ་གཞག་བྱུང་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ལ་ཉི་ཧོང་གི་གཞུང་ཚབ་ཀོ་རོ་བེ་ཤོ་གིས་གསར་འགོད་པ་ལ་བྱང་ཀོ་རི་ཡའི་མེ་མཚོན་དེའི་ཐད་གསུངས་པར། དེ་ལྟར་ནི་ང་ཚོ་ཉི་ཧོང་གི་ས་ཁུལ་གྱི་ཉེན་སྲུང་དང་གཏན་འཇགས་དཀའ་ངལ་ཧ་ཅང་གི་ཆེན་པོ་ཞིག་ལོས་རེད་ཞེས་གསུངས་པ་དང་། ཨེ་ཤི་ཡའི་ཕྱོགས་དེ་ཁུལ་ལ་ཉི་ཧོང་དང་ལྷོ་ཀོ་རི་ཡའི་གཞུང་ལ་རྒྱལ་ཁབ་ཀྱི་དྲག་པོའི་སྲིད་ཇུས་བཙན་ཤུགས་ཆེ་ཙམ་གཉེར་དོན་ལ་རྒྱལ་ནང་གི་རྒྱལ་འབངས་དང་ཕྱི་རྒྱལ་ནས་ཁ་གཏད་འཕྲད་པའི་སྐབས་ཅིག་རེད་འདུག་ཨ་རིའི་ལྷོ་ཕྱོགས་ལ་གླིང་ཆེན་བྱང་ཨ་མེ་རི་ཁའི་རྒྱལ་ཁབ་བྷ་ར་ཟིལ་གྱི་གྲོང་ཁྱེར་རི་ཨོ་ཌི་ཇ་ནེ་རོ་ནང་དེ་རིང་ཨོ་ལིམ་པིག་གི་ཕྱི་ལོ་2016གི་དབྱར་དུས་ཀྱི་ལུས་རྩལ་རྩེད་འགྲན་ཆེན་མོ་འགོ་བཙུགས་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨོ་ལིམ་པིག་གི་དཔལ་འབར་གྲུ་ཐོག་ཏུ་གྲོང་ཁྱེར་རི་ཨོ་ཌི་ཇུ་ནེ་རོ་གི་ནང་འབྱོར་བའི་རྗེས་ངོ་རྒོལ་བྱེད་མཁན་མང་པོ་བྱུང་ནས་དཔལ་འབར་འཁྱེར་ནས་ཡོང་ཡུལ་ཁ་ལོ་བསྒྱུར་དགོས་པ་བྱུང་ཡོད་པ་དང་། ལུས་རྩལ་འགྲན་བསྡུར་འདིར་རྒྱལ་ནང་ནས་ངོ་རྒོལ་གྱི་རྙོག་ཟིང་ཡོད་པའི་ཐོག་ར་ཤི་ཡའི་ལུས་རྩལ་པས་ལུས་པོའི་ནུས་སྟོབས་ཤུགས་ཆེ་རུ་གཏོང་ཆེད་ཁྲིམས་འགལ་གྱི་སྨན་ཁབ་བེད་སྤྱོད་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱུང་ནས། ར་ཤི་ཡའི་ལུས་རྩལ་པ་ ཐེངས་འདིའི་འགྲན་བསྡུར་གྱི་ནང་ཞུགས་རྒྱུ་ནས་བཀག་སྡོམ་བྱེད་དགོས་པ་ཡང་སྣེ་ཁྲིད་ཡོང་གི་ཡོད་པ་དང་། དེ་བཞིན་ཛི་ཀ་ནད་ཀྱི་དཀའ་ཚེགས་ཡོད་པ་དང་། ནད་ངན་འདིས་སྦྲ་ཛིལ་ནང་གི་མའི་མངལ་དུ་ཕྲུ་གུ་འཁོར་བའི་ཕྲུ་གུ་1700ལྷག་ཙམ་སྐྱོན་ཅན་ཆགས་ཡོད་པའི་གནས་ཚུལ་ཡང་བྱུང་ཡོད་པ་མ་ཟད། གོ་ནི་པ་ར་སྦའེ་ཡི་གཙང་ཆུའི་ནང་ཉེན་བརྡ་སོགས་གང་ཡང་མེད་པར། བཙོག་ཆུ་གང་ས་ནས་བཏང་སྟེ་འཕྲོད་བསྟེན་ལ་གནོད་འཚེའི་ཉེན་ཚབས་ཡོང་གི་ཡོད་པ་རེད། དེ་ཡང་སྐྱེ་དངོས་ཚན་རིག་པ་མ་རི་ཡོ་མཱ་སི་ཁོ་ཊི་ལི་ཡིས། Vacinem seus atletas. ལུས་རྩལ་པ་རྣམས་ལ་མཆིན་པའི་གཉན་ཚད་ཕོག་པ་སྔོན་འགོག་ཡོང་ཆེད་སྨན་ཁབ་རྒྱག་དགོས་པ་དང་། དེ་འདྲའི་ཆུ་བཙོག་པར་ལག་པ་མ་འཆང་པ་དང་། ཁ་ལ་མི་ཤོར་བ་བྱེད་དགོས་པ་ཞིག་རེད། རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཀྱང་སྦྲ་ཛིལ་ནང་གི་དྲག་སྤྱོད་ཐད་བློ་འཚབ་བྱེད་དགོས་པའི་སྙན་ཐོ་བཏོན་ཡོད་པ་དང་། དེ་ཡང་ཉེས་ཡངས་ཚོགས་པའི་འབྲེལ་ཡོད་ལས་སྣེ་རེ་ནི་ཏ་ནི་ཏར་གྱིས། In the past three months, between April and June, གྲོང་ཁྱེར་རི་ཡོ་གི་ནང་ཉེན་རྟོག་པས་མི་བསད་པའི་གྲངས་ཚད་དེ་ནི། སྔ་ལོ་སྤྱི་ཟླ་4པ་དང་6པ་གཉིས་དང་། འདི་ལོ་སྤྱི་ཟླ་4པ་དང་6པ་གཉིས་བསྡུར་བ་ཡིན་ན། འདི་ལོ་ཧ་ཅང་གི་མང་དུ་ཕྱིན་ཡོད་པའི་ཉེན་བརྡ་བཏང་ཡོད་འདུག་སྦྲ་ཛིལ་གྱི་ཨོ་ལིམ་པིག་ལུས་རྩལ་འགྲན་བསྡུར་འདིའི་སྐབས། འཕྲོད་བསྟེན་སོགས་ལ་བློ་འཚབ་ཆེན་པོ་བྱེད་དགོས་པའི་གནས་ཚུལ་ཡོད་པར་མ་ལྟོས་པར། འགྲན་བསྡུར་འདིའི་ནང་ཞུགས་མཁན་ནི་ལོ་རྒྱུས་ནང་བྱུང་མྱོང་མེད་པའི་མི་ཧ་ཅང་གི་མང་པོ་བྱུང་ཡོད་པ་དང་། དབྱར་དུས་ཀྱི་ཨོ་ལིམ་པིག་གི་ལུས་རྩལ་འགྲན་བསྡུར་ཐེངས་31པ་འགོ་འཛུགས་ཀྱི་མཛད་སྒོ་དེ་རིང་དགོང་དྲོ་འགོ་འཛུགས་བྱེད་སྐབས། ཨ་མི་རི་ཀའི་ཆུ་རྐྱལ་བ་སྐད་གྲགས་ཅན་མའེ་ཀལ་ཧྥི་ལིབ་སི་ཡིས་ཨ་རིའི་རྒྱལ་དར་འཁྱེར་ནས་ཨ་མི་རི་ཀའི་ལུས་རྩལ་རུ་སྒྲིག་སྣེ་ཁྲིད་བྱ་རྒྱུ་ཡིན་པ་རེད། For me to be able to have the opportunity to carry the flag. ང་རང་གི་ངོས་ནས་བརྗོད་ན། མཛད་སྒོ་དེའི་སྐབས་རྒྱལ་དར་འཁྱེར་ནས་ཨ་མི་རི་ཀའི་ལུས་རྩལ་རུ་ཁག་སྣེ་ཁྲིད་བྱ་རྒྱུ་དེ་ནི་རྨི་ལམ་དངོས་སུ་གྲུབ་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། ཐེངས་འདིའི་རྒྱལ་སྤྱིའི་ལུས་རྩལ་འགྲན་བསྡུར་འདིའི་སྐབས་ཆུ་དང་དུག་སྦྲང་། དེ་བཞིན་ངོ་རྒོལ་བྱེད་མཁན་ཡོད་པར་མ་ལྟོས་པར། ལུས་རྩལ་པ་11000ལྷག་ཙམ་གྱིས་ལུས་རྩལ་གྱི་རྣམ་གྲངས་འདྲ་མིན་ནང་ཞུགས་རྒྱུའི་དེབ་སྐྱེལ་བྱས་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གཟའ་ལྷག་པའི་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ར་སེལ་སི་ཀོའེ་ཁུལ་གྱི་ཁྲོམ་ལམ་དུ་ཨ་རི་བ་ལོ་ན་64ལ་ཕེབས་པར་ཌར་ལིན་ཧོར་ཊོན་ལ་སོ་མ་ལིའི་མི་རྒྱུད་ནོར་ཝེ་གི་ཁོངས་མི་ན་གཞོན་བུ་གཅིག་གིས་གྲི་བརྒྱབ་སྟེ་བསད་པའི་དོན་རྐྱེན་ནང་ལ་འཇིགས་སྐུལ་རིང་ལུགས་ཀྱི་བརྡ་རྟགས་མེད་པ་དང་སེམས་གཅོང་འབྲེལ་ཡོད་མངོན་པ་ཞིག་ཁ་ས་ཉེན་རྟོག་པས་བརྗོད་འདུག། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ནང་དུ་སྲིད་བློན་མོ་དི་གིས་རྒྱ་གར་གྱི་དཔལ་འབྱོར་སྟོབས་ཆེའི་དཔེ་སྟོན་ལ་ཞུགས་པའི་དུས་འདིར་ཟོག་དང་སྲི་ཞུར་མངའ་སྡེ་རེ་རེའི་སྒོ་ཁྲལ་ཁག་ཁག་ཡོད་པ་དེ་མེད་པར་རྒྱལ་ཁབ་ཡོངས་ལ་གཅིག་གྱུར་ཞིག་ཡོང་ཐབས་ཀྱི་ལོ་ངོ་མང་པོའི་ཁྲིམས་གཞི་ཞིག་ལ་རྒྱ་གར་གྱི་གྲོས་ཚོགས་གོང་མས་གཟའ་ལྷག་པའི་ཉིན་མོ་རྒྱབ་སྐྱོར་གནང་འདུག། དཀྱིལ་ཤར་ཁུལ་གྱི་རྒྱལ་ཁབ་སི་རི་ཡའི་ནང་དུ་གཟའ་མིག་དམར་ཉིན་མི་ལ་རླངས་རྫས་དུག་ཤས་ཅན་གཏོར་ནས་དམག་འཐབ་བྱུང་བའི་རྒྱབ་ལ་ཨུ་རུ་སུ་ཡོད་པའི་གནས་ཚུལ་དེ་ལ་ཨུ་རུ་སུས་ངོས་ལེན་མེད་པ་རེད་འདུག། གླིང་ཆེན་ཨ་ཧྥེ་རི་ཁའི་བྱང་ཤར་ལ་ལོ་ལྔའི་གོང་དུ་ཕྱི་ལོ་2011ནང་གསར་དུ་བྱུང་བའི་རྒྱལ་ཁབ་ལྷོ་སུ་དཱན་ཞེས་པ་རུ་ནང་འཁྲུག་གི་རྐྱེན་པས་མི་སྤྱོད་ཐད་ནས་གོད་ཆག་ཧ་ཅང་ཆེན་པོ་ཞིག་འཕྲད་བཞིན་པ་དང་། རྒྱལ་ཁབ་དེའི་རྒྱལ་ནང་དུ་དམག་དང་མུ་གེའི་དཀའ་ངལ་ལས་མི་མང་ཡུལ་ནས་ཡུལ་དུ་གྱར་བ་མ་ཚད། མི་མང་སྟོང་ཕྲག་ཁྱིམ་མཚེས་རྒྱལ་ཁབ་གཞན་ལ་བྲོས་བྱོལ་ལ་འགྲོ་བཞིན་པ་གནས་ཚུལ་འབྱོར་གྱི་འདུག། VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་ཐོག་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་སོགས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་ང་ཚོའི་རླུང་འཕྲིན་རྣམས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་ནའི་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།